ད་དེ་ནི་ཁ་སང་འདི་ཡོང་ཨ་ལ་ད་ང་ཚོས་ཞར་བྱུང་ཚིག་ཕྲད་བྱེད་པ་ཟེར་དེ་སྐོར་ནས་དེ་ནི་མ་འཕྲོ་ཅིག་ལྷག་བསྡད་ཡོད་རེད། དེ་ལ་དེ་ནི་ཅང་གཅིག་སྐྱེའོ་སྐྱེ་ན་གཅིག་ཟེར་དེ། མཚམས་དེ་ལ་བར་ཆད་ཡོད་ས་ཡིན་ལ་དེ་ཡོང་དུས་ཅང་གཅིག་སྐྱེའོ་སྐྱེ་ན་གཅིག་ཞེས་པ་དེ། ད་འགྲེལ་བ་འདིའི་ནང་ལ་དེ་ནི། སྐྱེས་པ་ཀ་ཏ་པ་དང་ད་དྲག་ཡོད་པ་ཅན་སོགས་སྔར་བརྗོད་དགོས་པའི་དཔེ་ནོ། འོ་དེ་འདྲའི་མ་གསུངས་འདུག་ཨ་ལ་ད་དེ་ནི་ཅང་དང་ཅིག་དང་སྐྱེའོ་དང་སྐྱེ་ན་གཅིག་ཟེར་ནས་ལྔ་འདུག་ཨ། ཕྲད་ལྔ་ཟེར་ཁོ་རང་ཕྲད་ལྔ། ཕྲད་ལྔ་པོ་དེ་དེ་ནི་རྗེས་འཇུག་ལ་ལྟོས་དགོས་མཁན་ཡིན་དུས། རྗེས་འཇུག་དེ་ནི་ཀ་དང་ཏ། པ་ད་ད་དྲག་ཅན། ན་ར་ལ་གསུམ་ཡོད་ས་ད་དྲག་ཅན་དེ་འདྲའི་གི་རྗེས་སུ་དེ་ནི་ཅང་ཐོབ་ཀྱི་རེད། འོ་དེ་སོང་དུས་དེ་ལ་ནི། དེ་ལྔ་ད་ཅང་གཅིག་སྐྱེའོ་སྐྱེ་ན་གཅིག་ལྔ་སྦྱོར་དགོས་ས་དེ། ད་ལྟ་གི་ཕྲད། དངོས་སུ་ད་དེ་ཀ་ཏ་པ་དང་། དེ་ནས་ད་དྲག་ཅན། ད་དེའི་རྗེས་སུ་ནི་ཅང་གཅིག་སྐྱེའོ་སྐྱེ་ན་གཅིག་ལྔ་པོ་དེ་ཡང་ད་བཞག་དགོས་རེད་གསུངས་དེ་གསུངས་འདུག་ཨང་། དཔེ་ནོ། ད་དེ་བཞག་སྟངས་དེ་འདི་ནང་ནས་ང་ཚོས་ཅང་ཟེར་བ་དང་། དེའི་གྲངས་དེ་ན་ཀོ། མང་ཤོས་བཞག་འགྲོ་རེད། ད་དེ་ནང་ནས་ཡི་གེ་པ་བཞག་སྟངས་འདྲ་བོ་བཏང་དུས། སྐྱེའོ་ཟེར་བ་དང་སྐྱེ་ན་ཟེར་བ། ཅིག་ཟེར་བ་དེའི་གསུམ་ཆ་དེ། དེ་ནི་ང་རང་ཚོས་སྣང་མེད་འདྲ་བོ་བཏང་སྟེ་རྗེས་འཇུག་གི་རྗེས་སུ་འགྲོ་སྟངས་ལ་ཡག་པོ་མ་བལྟ་བ་ཅིག་དེ་ནི་མང་པོ་འཁྲུགས་ཏེ་ཉེ་བ་རེད། དེ་ནང་བཞིན་ང་རང་ཚོས་འདི་སུམ་རྟགས་འགྲེལ་བ་དེ་ནང་མ་བལྟ་ཡོང་དུས་ཏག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 ་རྒྱབ་ལོགས་མ་སླེབས་ས་མང་པོ་འདུག་ཨང་ལ་ཡོང་དུས་དེ་གཞུག་མ་ཡང་ང་རང་ཚོས་མཉམ་འཇོག་བྱེད་དགོས་ཡ། དེ་འདྲ་རེད་དེ་འདུག་ད་དེ་ད་འདི་ནང་ནས་ཤང་ཞིག་སྐྱེའོ་སྐྱེ་ན་ཞིག་ཡིན་ནའང་འདྲ། ཅང་གཅིག་སྐྱེའོ་སྐྱེ་ན་ཅིག་དེ་ནས་ཤང་། ཤིང་ཟེར་གི་ར་ཤིང་། ཤེ་ན་ཤེའོ། ཤིག་ཟེར་འོ་དེ་གྲངས་དེ། རྗེས་འཇུག་གི་རྗེས་སུ་སྦྱར་སྟངས་དེ། གཟབ་གཟབ་བྱས་ནས་དེ་ནས། མ་བྱས་ན་དཔེ་ཡག་པོ་རེད་དེ་གསུང་གི་འདུག་དེ་ཅི་ཡོང་དུས་ད་འཁྲུག་ས་ཅིག་ལ་ག་རེ་འཁྲུག་གི་རེད་ལབ་དུས། ད་དྲག་ཅན་ན་ར་ལ་གསུམ་ཡོད་སར་འདུག་ཨ་ལ་དེ་ལ་དེ་ནི། དངོས་སུ་དེ་ནི་ན་ར་ལ་གསུམ་ལ་ད་དྲག་མེད་དུས་ང་ཚོས་མང་ཤོས་ཀྱི་དེ་ནི་ཞང་ཞིའོ་ཞེ་ན་ཞིག་དེ་བྲི་འགྲོ་གི་རེད། དེ་བྲི་ཡག་གི་རྒྱུ་མཚན་ཡག་སྒང་ལ་དེ་ནི་ང་ན་མ་ཨ་དང་ར་ལ་ཟེར་དུས་དེ་ནང་ལ་ན་ར་ལ་གསུམ་པོ་དེ་ཡིན་ནི་སྒང་ལ་སླེབས་བསྡད་ཀྱི་འདུག་འོ་དེ་ལ་དེ་ནི་འཁྲུག་གི་རེད་ཟེར་ནས་དེ་གོང་མ་དེ་དེ་ནི་མ་གསུང་ཡོང་གི་འདུག་ཨ་ལ། ད་དྲག་ཡོད་མེད་དེ་ད་བྱ་ཚིག་ཅིག་ཡིན་ན། དེ་ནི་འདི་ཁུར་གཉིས་ལ་དེ་ནི་ད་དྲག་ཡོད་ཡོད་པ་རེད། ན་ར་ལ་གསུམ་ཅིག་ཡིན་ནི་སོང་སྟེ། མིང་གི་ཆ་ལ་དེ་ནི་རང་བཞིན་གང་ཡིན་ན་དེ་ནི་ཐག་ཆོད་པོ་ཅིག་སུ་གཅིག་གིས་གསུངས་ཡོད་མ་རེད། ད་ན་ར་ལ་གསུམ་མཐའ་འདི་རིགས་ཅིག་ག་ཐོབ་ཀྱི་རེད། གྲངས་ཀ་འདི་འདྲ་ཡོད། དེ་ནི་མིང་རྐྱང་པ་གི་ཆ་ལ་ནི་ན་ར་ལ་གསུམ་ཡོད་ས་ཅིག་ཡོད་རང་ལ། དེའི་རྒྱབ་ལོགས་ལ་ཡང་ཅིག་ད་ཡིག་དེ་འདི་འདྲ་ཅིག་ག་གྲངས་འདི་འདྲ་ཅིག་ག་ཐོབ་ཀྱི་རེད། དེ་ནི་འདི་འདྲ་ཅིག་ག་ཐོབ་ཀྱི་མ་རེད་ཟེར་ནས་མཁས་པ་སུ་གཅིག་གིས་གཏན་འཁེལ་བྱེད་ཐུབ་ཡོད་མ་རེད། དེའི་ཅིག་ཡོང་དུས་ད་ཡོངས་སུ་ང་རང་ཚོའི་མིག་མཐོང་ལག་ཟིན་ན་ཡོད་དེ་ཅིག་མིང་རྐྱང་པ་ཡིན་རྒྱུ། འོ་དེ་འདྲ་ལ་དེ་ནི་མ་ནོར་བ་ཅིག་དེ་ནི་ད་དྲག་ཡོད་དགོས་ས་ལ་དེ་ནི་ཅང་གཅིག་སྐྱེའོ་སྐྱེ་ན་ཅིག་སྦྱར། ད་དྲག་ན་ར་ལ་གསུམ་མེད་ས་ལ་དེ་ནི་ཤང་ཞིའོ་ཞེ་ན་ཅིག་དེ་སྦྱར་ཡ་རེད་ཟེར་ནས་འོ་དེ་འདྲའི་གསུང་ཡ་འདུག་ཨ་ན། ད་འདི་གཉིས་འཁྲུག་ས་ཅིག་ལ་དེ་ནི་ད་ལྟ་ངས་ཞུ་ཡ་དེ་ན་ར་ལ་གསུམ་ཡང་འཇུག་ཡོད་མེད། དེའི་ཆ་ནས་འཁྲུག་ས་གཅིག་ཡོད་རེད་ཟེར་ནས་འདི་མཁས་པ་ཚོས་ཡོངས་སུ་གསུང་གི་འདུག་ཨ་ན། ད་བྱ་ཚིག་ཡོད་ས་དེ་ལ་དེ་ངས་ད་ལྟ་ཞུས་ཡོད་དེ་ནི། བྱ་ཚིག་ཟེར་ན་ལས་ཚིག་ལས་ཀ་བྱེད་བྱེད་ཀྱི་ཚིག་བྱ་བྱེད་བྱེད་ཀྱི་ཚིག་ཟེར་ཡ་དེ་ནི་བྱ་ཚིག་ཟེར་ལས་ཚིག་ཟེར་དོན་གཅིག་རེད་དེ། ད་དེ་ནི་འདས་པ་ཡིན་རྒྱུ་དང་སྐུལ་ཚིག་ཡིན་རྒྱུ་ན་ར་ལ་གསུམ་ཡོད་ས་གཅིག་ན། ད་འདི་ཅང་གཅིག་སྐྱེའོ་སྐྱེ་ན་ཅིག་སྦྱར་ན་ཏག་ཏག་རེད་དེ་བ་རེད་སོང་རེད། ཁྱེད་ཚོ་ང་རང་ཚོ། འོ་དེ་རེད། ད་དེ་ནི་འདི་ནང་ལ་ད། བཀག་ཅིང་། བཀག་ཅན། བཀག་ཅེས་ཟེར་རོ། བཀག་ཅེའོ། བཀག་ཅེ་ན། ཆུ་ཁོག་ཅིག་ལྟ་བུ་ཟིན། དེ་བཞིན་དུ་བྱས་ཀྱང་བཀབ་ཅིང་། ཡིན་ཀྱང་། ཡི་གེ་བསྐུར་ཀྱང་། ཆུ་བསྐྱུར་ཀྱང་། ལྟ་བུ་རིགས་འགྲེ་གསུངས། འོ་དེ་གསུངས་འདུག་ཨ་ནི་དེ་ཅི་ཡོང་དུས། ད་ བཀག་ཀྱང་ལབ་དུས་ད། འཕྲོ་མཐུད། རྒྱལ་ཡོངས་སྒོ་ར་ལ་ང་རང་ཚོ་འཕྲོ་མཐུད་པ། འཕྲོ་མཐུད་སྟངས་ལ་ཡར་སྒང་གི་ལྷ་གཅིག་སྐབས་ལ་དེ་ནས་ང་རང་ཚོ་མཚམས་སྦྱོར་གྱི་ནི་མཚམས་སྦྱོར་གྱི་ལྷ་གཅིག་གཞན་འདྲེན་གྱི་ལྷ་གཅིག་དེའི་སྒང་ལ་དེ་ནས་ལྷ་གཅིག་ནང་ལ་དམིགས་བསལ་གྱི་གསལ་བོ་མ་སོང་རྒྱུ། དེ་ནས་སྒར་བ་ལ་འཇུག་པ་རྣམ་གྲངས་གཞན་ཡིན་ཟེར། ད་ནི་འདི་ནང་དུ་ལས་འོང་ཟེར་ནི་སྲིད་ཀྱི་ཡོང་དུས་མཚམས་སྦྱོར་ལ། དེ་ནས་འགྲོ་སྟངས་དེ། དེ་ནས་ང་རང་ཚོས་ཕྱག་འཚལ་ཞིང་། དེ་ནས་ཆོས་གསུངས་པ་ཟེར་ཡང་འགྲོ། དེ་འདྲ་ཡིན་ན་མཚམས་སྦྱོར་ཡང་རྒྱ་སྟངས་དང་གཅིག་པ་ཡིན་པ། ཕྱག་འཚལ་ཏེ་ཆོས་བཤད་ཟེར་ཡང་འགྲོ། དེ་རིགས་འདྲ་དང་བཅས་ན་འགྲོ་གི་ཡོད་ས་རེད། གཞན་འདྲེན་ཟེར་ཡ་དེ་ལྷ་གཅིག་ནང་གི་གཞན་འདྲེན་པ། དེ་ལ་དེ་ནི། མཚམས་སྦྱོར་དམ་བཅའ་གཉིས་ལས་གཞན་ཟེར་གཉིས་ཡོད་རེད། མིང་སྔ་མ་ལ་དེ་དེ་ཕྱི་མ་དེ་ལྷ་གཅིག་ཡིན་དེ་རྒྱུ། སྔ་མ་ལས་ཕྱི་མ་གཞན་པ་ཅིག་བསྒྲུབ་བྱ་སྒྲུབ་བྱེད་དང་། དེ་ནི་ང་རང་ཚོའི་འདི་ཙམ་མ་ཡིན་པ་དགོས་རེད། ད་དཔེར་ན་འདི་ག་རེ་བྱ་རེད། ཆུ་ནི་གྲང་ཞིང་མེ་ནི་ཚ་ཟེར་ཡ་འདྲ་བ་འདི་མེ་ཆུ་གཉིས་ཀ་འགལ་བ་ཆགས་དེ་ར་དེ་ཅི་ཡོང་དུས་ཆུ་གྲང་ཞིང་། ད་ཆུ་ཡོངས་སུ་གྲགས་པ་ད་ཚ་བོ་བཟོས་ན་ད་ཚ་བོ་བཟོ་ཡ་དང་དེ་ནི་ཆུ་ཚན་འདྲ་བོ་དེ་འདྲ་མིན་ན་ཚ་བོ་ཅིག་ཤུགས་ཆུང་ཆགས་དེ་ར་དེ་ཅི་དུས་ད་དེ་ནི་ཆུ་ནི་ཚ་ཞིང་ག་རེ་ཟེར། ཆུ་ནི་གྲང་ཞིང་མེ་ནི་ཚ་ཟེར་ཏེ་མེ་ཡིན་ནས་སོང་སྟེ་ཚ་ཞིང་ཟེར་བ་ཡིན་དེ་བ་རེད། འོ་དེ་འདྲ་བྱས་ནས་སྦྱར་རྒྱུ་ན་འདིའི་སྐབས་ཀྱི་གཞན་འདྲེན་གྱི་ཅང་ཅང་ཤང་གསུམ་སྦྱར་སྟངས་དེ་དེ་འདྲ་སྦྱར་ན་ཡག་པོ་ཡོད་རེད་གསུངས་ནས། ཤེས་ཚར་རེད། སྒར་བ་ལ་འགྲོ་སྟངས་དེ། བླ་མ་སློབ་མ་ལས་ཡོན་ཏན་ཆེ་ཞིང་མཛད་འཕྲིན་རྒྱས་སོ་ཟེར་ཡ་འདྲ་བ་དེ་འདྲ་གི་སྦྱང་འདྲ་ཅིག་འདུག་འོ་དེ་སྒར་རེད། བླ་མ་རང་ང་རང་ཚོའི་རེ་རེ་རྩ་བའི་བླ་མ་བརྒྱུད་པའི་བླ་མ་ཡོད་ར། དེ་ང་རང་ཚོ་སློབ་མ་ལ་ལྟོས་ཏེ་ལུང་རྟོགས་ཀྱི་ཡོན་ཏན་ཆེ་བ་རེད་དེ་རེད། བླ་མ་སློབ་མ་ལས་ཡོན་ཏན་ཆེ་ཞིང་མཛད་འཕྲིན་རྒྱས་སོ་ཟེར་ཡ་འདྲ་བ་དེ་འདྲ་ལབ་བྱས་ན་དེ་ལྟ་རེད། སྒར་བ་རེད་ཟེར་ཏེ། ཅང་ཅང་ཤང་གསུམ་སྒར་དུ་སྒར་སྟངས་གཅིག་འདུག་འོ་དེ་འདྲ་བྱས་ན་སྒར་ན་བདེ་བོ་ཡོད་རེད་གསུངས་འདུག་ད་རྣམ་གྲངས་གཞན་ཟེར་ཡ་དེ། ང་རང་ཚོ་རྒྱ་ཆེ་ཞིང་དོན་ཟབ་པ་ཟེར་དེ་འདྲ་གི་ཤིང་རྟ་རེ་སྦྱར་འོང་གི་འདུག་འོ་དེ་འདིའི་སྐབས་ཀྱི་རྣམ་གྲངས་གཞན་ཟེར་ཡ་དེ་དོན་གྱི་སྒང་ནས་ཕར་སྦྱར་ཡ་ཡིན་ས་རེད། དེ་ཅི་ཡོང་དུས། སྤྱིར་བཏང་ད་འདི་ལ་རིགས་མང་པོ་འདུག་ཨ་ནི་ཚུར་བསྡུས་ཡོང་དུས་དེ་འདྲ་གི་སྒང་ཚུར་སྦྱར་རྒྱུ་ན། ཅང་ཅང་ཤང་གསུམ་པོ། གཅིག་པ་གཅིག་རྐྱང་རེད་དེ། མཚམས་སྦྱོར་ལ་སྦྱར་ཡ། མཚམས་སྦྱོར་ཟེར་ན་ཡིན་ན་ལྷ་གཅིག་གི་མཚམས་སྦྱོར་ཡོད་དེ་དང་རིགས་འདྲ་དང་། གཞན་འདྲེན་ལ་སྦྱར་ཡ། ལྷ་གཅིག་གི་སྐབས་ཀྱི་གཞན་འདྲེན་གཅིག་ཡོད་འོ་དེ་རིགས་འདྲ་དང་། དེ་སྦྱར་ཡ། དེ་ནས་སྒར་བ་ཟེར་ཡ་དེ་ཁ་སང་ང་རང་ཚོ་ཐ་དད་ཀྱིས་ནི་སྒར་ཡ། ཡོན་ཏན་གྱི་སྒར་ཡ། ཡོན་ཏན་སྒར་ཡོང་དུས་མཆོག་སྒར་ལ་ཆགས་འགྲོ་བ་རེད། དེ་ནང་བཞིན་གྱིས་ནི་སྒར་ཡ་རེད། ད་ལྟ་འདི་སྒར་སྟངས་གཅིག་ཡོད། ནི་སྒྲ་དང་འབྱུང་ཁུངས་སྐབས་ཀྱི་སྒར་སྟངས། དེ་ནང་བཞིན་སྒར། ད་རྣམ་གྲངས་གཞན་ཟེར་ཡ་དེ། དོན་གྱི་མིང་གི་རྣམ་གྲངས་རྐྱང་པ་མ་ཡིན་པར་དོན་གྱི་རྣམ་གྲངས་གང་ཕར་འགྲོ་བྱས་ན་རྒྱ་ཆེ་དོན་ཟབ་བསམ་པའི་ཆོས་ལ་ཕར་སྦྱར་བཞག་བྱས་ན། དེ་ལྟར་བདེ་བ་ཡོད་ས་རེད་གསུང་གི་འདུག་དེ་ཅི་ཡོང་དུས་ད་ལྟ་ཅང་ཅང་ཤང་གསུམ་པོ་ངས་ཁ་སང་ཁྱེད་རྣམ་པ་ཕལ་ཆེར་ཞུས་མེད་བསམ་སོང་། དེ་འདྲ་བྱས་ནས་བཞག་ན་ཡག་པོ་ཡོད་ས་རེད། ཆ་ཚང་དང་དུས་གཅིག་ལ་ཤེས་གི་མ་རེད་ལ། ཡ་ལྷ་གཅིག་ལ་བསམ་བློ་བཏང་གི་བཏང་གི། ད་དང་སྒར་བ་དང་རྣམ་གྲངས་ཟེར་ཡ་དེ་གསལ་པོ་ཧ་མ་གོ་ན། མཚམས་སྦྱོར་དང་གཞན་འདྲེན་ཟེར་ཡ་ནི་ཁ་སང་ལྷ་གཅིག་ག་གང་ལ་གང་འཚམ་ཤེས་གི་ཡོད་ཨ་ནི། ཕྱག་འཚལ་ཏེ་ཆོས་བཤད་ཟེར་ཡ་འདྲ། མདའ་འཕངས་ཏེ་ཕོག་ཟེར་ཡ་འདྲ། འདི་གི་ཆ། ང་རང་ཚོས་ཤེས་ཀྱི་ཡོད། དེ་ནང་བཞིན་ད་ལྟ་འདི་བཞེངས་སྒྲ་དེ་དེའི་བར་མཚམས་ནང་སྦྱར་ནས། ཡང་ཚང་མ་ལ་འགྲོ་མི་འགྲོ་ཅི་རིགས་ཡོད་རེད། ད་ཁོ་ཡང་ཚིག་གི་སྡེབ་སྦྱོར་སྔ་ཕྱི་ཏོག་རེ་སྒྲིག་དགོས་ཀྱི་རེད། མིང་ཁོ་རང་ཏོག་རེ་སྒྲིག་དགོས་རང་ལ་དེ་ཅི་ནས་མཚམས་སྦྱར་སྟངས་དེ་རེད། གཞན་འདྲེན་སྟངས་ཡང་ད་འདི་ལྷ་གཅིག་སྐབས་ཀྱི་གཞན་འདྲེན་འདྲ་འདྲ་བོ་འདུག་ཨ། འོ་དེ་འདྲ་ཅི་ནས་སྦྱར་གྱི་ན་ཅང་ཅང་ཤང་གསུམ་རེད། སྤྱིར་བཏང་མང་པོ་འདུག་ལ་དེའི་ནང་ནས་ཚུར་འདི་ཅི་ཡིན་ན་དེའི་གཞི་གི་སྒང་ཕལ་ཆེར་འགྲོ་གི་ཡོད་ས་རེད། འདི་ཅི་ཡོད་སོང་ཡང་འདུག་ད་འདིའི་ནང་ལ་དེ་ནི་བཀག་ཀྱང་ཟེར་ཡ་ཅིག་འདུག་ཨ། བཀག་ཀྱང་འགྲོ་ཟེར་ཡ་འགྲོ། བཀག་ཀྱང་འགྲོ་མ་ཐུབ་ཟེར་ཡ་འགྲོ། བཀག་ཀྱང་བསྡད་ཟེར་ཡ་འགྲོ། དེ་འདྲའི་གི་ཆ་ལས་འོང་ར། དེ་འདྲའི་གི་གྲངས་དེ་ང་རང་ཚོའི་ཡ་ལྷ་གཅིག་གི་ནང་གི་ག་རེ། ད་དེ་མཚམས་སྦྱོར་ལྷ་གཅིག་གི་ནང་འགྲོ་དགོས་རེད། བཀག་ཀྱང་བསྡད་པ་རེད་ལབ་དུས་བཀག་ཟེར་ཡ་དེ་བྱ་ཚིག་རེད། བསྡད་ཟེར་བ་དེ་བྱ་ཚིག་རེད། དེ་ནས་བྱ་ཚིག་སྔ་ཕྱི་གཉིས་ཀྱི་བར་མཚམས་བཞག་དགོས་ཀྱི་ཡོད། འོ་དེ་ཅི་ཡོང་དུས་ད་ལྟ་འདི་སྒྲ་སྦྱར་ཏེ། ཀ་ཅང་ལབ་དུས་ཀ་ཡི་རྗེས་སུ་ཅན། ཡང་འགྲོ་སྟངས་དེ་སོང་དུས། ཀ་ཅི། གང་ལ་ཀ་ཅི། ད་འདི་ཅི་བཞི། ཤི་ཟེར་ཡ་དེ་ཁ་སང་ངས་ཞུས་ཡོད་ལ། འདི་སྐབས་ལ་དེ་ནི་ཨ་མུ་ཅི་ས་ནི་དེའི་ཚབ་ལ་བཞི་བྲི་དགོས་པ་ཅི། བྱས་ཙང་ཤི་བྲིས་བཞག་ན་དེ་ནོར་ཡོད་རེད་ཟེར་ན་དེ་ནོར་ཡོད་མ་རེད་ཟེར། དེ་ང་རང་ཚོས་དེའི་ཕར་ལན་འདྲ་བོ་དེ་འདྲའི་གསུང་དགོས་རེད་མ་གཏོགས། ཡང་ང་རང་ཚོས་ཡིན་ནི་འགྲེལ་ཆེན་གྱི་དེ་མཚན་བྱང་སྒང་ལ་ཤི་ཤ་བཞུགས་སོ་ཟེར་ནས་དེ་ཏག་ཏག་གསུངས་རེད། ད་ཡི་གེ་རྙིང་པ་མང་ཤོས་ནང་དེ་ནི་ཤི་ཤ་ཟེར་ཡ་དེ་ཡོད་རེད་མོ། ཡིན་ན་དེ་ནི་སེམས་ཀྱི་ཤེས་པ་ལ་འཁྲུལ་ཤེས་མ་ཤེས་ཀྱི་གོ་བ་ལེན་སྟངས། འོ་དེ་འདྲ་ཡང་འཁྲུལ་འགྲོ་བའི་རྒྱུ་མཚན་གྱིས་དེ་ནི་བཞི་བྲི་གི་འདུག་ཨ་ལ་ཟེར་ཅི་ཡོང་དེ། ད་ལྟ་འདི་བཞི་ཟེར་ཡ་དེ། ངེས་ཚིག་གསལ་བྱེད། ཕྱི་ཚིག་འདྲེན་བྱེད། སྦྱོར་ཚུལ་གསལ་བྱེད་ཟེར་ནས་དེ་འདྲ་ཡང་འདུག་ད་དེ་ལ་ངེས་ཚིག་གསལ་བྱེད་ཟེར་ཡ་དེ། ལན་ཀྱང་ཕྱིར་བ། ལན་ཀྱང་ཕྱིར་བ། བཞི་པ་ནི། ཟེར་ཡ་འདྲ་བོ་དེ་འདྲ་འདུག་དེ་ད་འདི། ལུང་ཞེས་བྱའོ། ད་ང་རང་ཚོས་ལན་ཀྱང་ཕྱིར་བ་ཞེས་པ་ནི། ལུང་ཞེས་བྱའོ་ལབ་དུས་ངེས་ཚིག་ག་རེ་འདི་འདྲེན་ནས་ངེས་ཚིག་དང་མཚན་ཉིད་འདྲ་བོ་འདྲེན་སྟངས་དེ་ལ་གཅིག་དང་བཞི་ཤི། ད་ཤི་དེ་ཕར་མུ་ས་དེ་བཞག་ཅེས་གཅིག་བཞི་བཞག་སྟངས་དེ་ཨོ་དེ་རིགས་ཀྱི་ཚིག་འཛིན་པོ་དང་། རེད་སོང་། ད་ལྟ་འདི་གཅིག་བཞི། ཡོང་ཨ་ནི་སྤྱིར་བཏང་གཅིག་བཞི་ཟེར་ཡ་དེ་ཁ་སང་ནས་ཞུས་ཡོད། གོང་མ་དེ་གསལ་བཤད་བྱེད་ཆེད་དེ་འདྲ་གི་ཚིག་རེད་དེ། འགྲོ་བ་དེ་ཅི་ཡོང་དུས་དེ་ལ་ཡང་ངེས་ཚིག་གསལ་བྱེད། དེ་ནས་ང་རང་ཚོའི་ཕྱི་ཚིག་འདྲེན་བྱེད། སྦྱོར་ཚིག་གསལ་བྱེད་ཟེར་ནས་དེ་འདྲ་གི་གསུམ་བཤད་འདུག་རེད། ད་ངེས་ཚིག་གསལ་བྱེད་ཟེར་ཡ་དེ་སྒྲ་བཤད་དང་མཚན་ཉིད་དེ་ཚོ་ངོས་འཛིན་བྱེད་ཆེད་ཀྱི་རྒྱབ་ལོགས་ལ་ཅིག་ཟེར་ནས་སྦྱར་གི་འདུག་ཨ། འབྱུང་བ་གང་ཞིག་དེ་ནི་གཡེང་ཞིང་གཡོ་བ་ཞེས་པ་ནི་དེ་འདྲ་གི་གཞི་གཅིག་འདུག་ཨ། དེ་ནི་ཁོང་གི་མཚན་ཉིད་དང་ངེས་ཚིག་གསལ་བྱེད་བྱེད་ཆེད་ཀྱི་དེའི་སྒྲ་རེད་ཟེར། ཕྱི་ཚིག་འདྲེན་བྱེད་ཞེས་པ་དེ་མཐོ་རིམ་སློབ་གྲྭ་ཞེས་པ་ནི། གདན་ས་འདི་ལ་ཡོངས་སུ་གྲགས་པ་རེད་ཟེར་འདྲ། མཐོ་རིམ་སློབ་གྲྭ་ཞེས་པ། མཐོ་རིམ་སློབ་གྲྭ་ཞེས་པ་ནི་ཟེར་འདྲ། དེ་འདྲ་ཅིག་འདུག་བ་དེ། ད་ལྟ་གདན་ས་འདིར་ཡོངས་སུ་གྲགས་པ་རེད་ཟེར་འདྲ། དེ་འདྲ་ཡིན་དུས། ད་དེའི་གཞི་སྒྲ་དེ་གི་ད་རུང་ཕྱི་ཚིག་ཕྱི་མ་ག་རེ་འདྲེན་གི་རེད། ད་མཐོ་རིམ་སློབ་གྲྭ་ཟེར་ཡ་དེ་ད་ལྟ་ཚང་མ་ལ་མཐོ་རིམ་སློབ་གྲྭ་ཞེས་ཡོངས་སུ་གྲགས་བསྡད་ཡོད་རེད་ཟེར་འདྲ། འོ་དེ་ཕྱི་ཚིག་འདྲེན་བྱེད་ཟེར། ཕྱི་མ་གི་ཚིག་དེ་དེ་གཅིག་བཞི་ལ་སོགས་པ་འདྲེན་ཐུབ་ཀྱི་འདུག་ཨ་ན། གོང་མ་དེ་ཕར་འོག་ནས་ད་རུང་ཡང་གསལ་བཤད་ཅིག་བྱེད་དགོས་ཀྱི་འདུག་ན་དེ་རེད། དེ་ནས་སྦྱོར་ཚུལ་གསལ་བར་བྱེད་པ་ཟེར་དུས་དེ་ག་རེ་ཟེར་དགོས་རེད་ཟེར་ན། སྡུག་བསྔལ་བདེན་པ་ཞེས་པ་ནི་ཟེར་ཡ་འདྲ། རྣམ་གཡེང་ཞེས་པ་ནི་ཟེར་ཡ་འདྲ། ད་ལེགས་བཤད་ལྗོན་པའི་དབང་པོ་ཞེས་བྱ་བ་ཟེར་ཡ་འདྲ། དེ་འདྲའི་གི་དྲངས་ཏེ་ཡང་གང་ལ་གང་བརྗོད་པ་དེ། དེ་ནི་ངོས་འཛིན་བྱེད་ཀྱི་གསལ་བཤད་རེད། སྤྱིར་བཏང་གོང་མ་ཚང་མ་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ངོས་འཛིན་བྱེད་པ་དེ་དེ་ནི་མ་གསལ་བོ་འདྲ་བོ་བྱས་ནས་གསལ་བཤད་བྱེད་ཆེད་ལ་སྦྱོར་ཚུལ་གསལ་བཤད་ཟེར་དེ་འདྲའི་བཤད་ཀྱི་འདུག་ཨ་ལ། དེ་བྱེད་དུས་ད་ལྟ་འདི་གཅིག་བཞི། ད་སྤྱིར་བཏང་ཕྱི་གསུམ་བཤད་རེད། ཕྱི་ད་དེ་ཡོངས་སུ་མ་གྲགས་པ་ཅིག་འོ་དེ་ཅིག་ཡོང་དུས། དེ་ལ་ཡང་རིམ་པ་གསུམ་བཤད་ཡོད་ས་ཡིན། དེ་ཅིག་ཡོང་ནས་དེ་ཁ་སང་ཞུས་ཡོད་ས་མ་ཡིན་ས་སོང་ན་དེ་རེད། ད་དེ་ནས་ང་རང་ཚོ་འདི་ཡོད་རེད། དབྱེ་ན་ཟེར། དེ་ནས་བཞིའོ་ཟེར། དེ་ནང་བཞིན་ད་བཞིའོ་བཞིའོ་ཟེར། ད་ཚང་མ་རིགས་འདྲ་ཡོད་ར། དེ་ལ་དེ་ནས་དབྱེ་ན་ཟེར་ཏེ། དྲིས་ལན་དྲིས་པ་གི་ལན་དེ་ཕར་འཕྲོ་མཐུད་བྱེད། རང་ལ། དེ་ནས་འབྱེད་སྡུད་ལ་སྦྱར་ཡ། མང་ཤོས་འབྱེད་པ་ལ་སྦྱར་འགྲོ་རེད། དེ་ནས་གདམས་ངག་ལ་སྦྱར་ཡ་ཟེར་ནས་གསུམ་བཤད་འགྲོ་རེད། ཤེས་སོང་ངོ་། འོ་དེ་འདྲའི་བཤད་ཡ་ཡིན་ན། དབྱེ་ན་ཟེར་ཏེ་སྤྱིར་བཏང་དབྱེ་ན་ཟེར་ཏེ་ཟེར་ན་ཞེས་པའི་དོན་ཡིན་པ་ང་རང་ཚོ་དྲི་བ་བཏང་བྱེད། ད་དྲི་བ་བཏང་ནས་དེའི་ལན། མ་སྦྱར་དགོས་རང་ལ་དང་། ལན་ག་རེ་བྱས་ནས་ང་རང་ཚོས་སྦྱར་གི་རེད་ཟེར་ན། དྲི་བ་ལན་བཏང་ཡོང་དུས། ད་དེ་ནས་སྐབས་ཅིག་བཤད་པ་རེད་ཞེ་ན་ཟེར་ཡ་ནོ། ད་ང་རང་ཚོ་སློབ་སྦྱོང་ལ་དེ་ནས་སྐབས་ཅིག་སྡུག་རུས་བཤད་པ་རེད་ཟེར་ན། ཟེར་ཡ་དེ་རྒྱབ་ལོགས་ལ་སྐབས་ཅིག་སྡུག་རུས་བཤད་ཀྱིས་ཞེ་ན་ཟེར་ཡ་ནོ། ད་ འདི་དང་འདི་ལྟ་བུའི་འབད་བརྩོན་བྱེད། ཞེའོ་ཟེར་ནས་ཡ། ལན་རྒྱབ་དགོས་རང་ལ་སོ། དེའི་བར་ལ་དེ་ནི་ཞེ་ན་ཅིག་འདུག་ཨ་ཞེ་ན་ཡིན་ན་ཞེ་ན་ཡིན་ན་ཅེ་ན་ཡིན་ན། འོ་དེ་ཚུར་དྲི་བ་དེ་ལན་རྒྱབ་ཆེད་རེད་སོང་། འོ་དེ་འདྲ་སོང་རེད། དེ་ང་རང་ཚོས་དེ་ཅིག་རེད་འདུག་ད་ད་ལྟ་དེ་དུས་ཤིག་ལ་ཁྱེད་རྣམ་པས་ཆ་ཚང་དེ་ཐུགས་ལ་བཞག་ཐུབ་ཀྱི་མ་རེད་དེ། དང་པོ་ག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 ི་དེ་ནི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ངས་དག་པ་ཞུས་བསྡད་གི་ར། འོ་དེ་ནི་ཡག་པོ་བསྡད་ཡོང་གི་རེད། ང་ཚོ་ཚང་མ་དེ་ད་ངས་དེ་ཤེས་མ་སོང་ཅིག་མང་པོ་དེ་ཤེས་སོང་ར། དེ་འདྲའི་བསམ་དགོས་མ་རང་ལ་ཡང་ནས་ཡང་དེ་ང་རང་ཚོ་ད་ལྟ་ཁྱེད་རང་ཚོ་དེ་སྒྲ་འདྲ་བོ་གང་ལ་གང་འཚམ་ཅིག་ཐུགས་ལ་བཞག་ཐུབ་ཀྱི་ར། འོ་དེ་ཅིག་དེ་ནས་ནི་ཡང་གཞུག་ནས་ང་ཚོ་མ་ད་ལོ་ལྔ་གི་ཚེ་ལ་བཤད་ཡ་རེད་དེ། དེ་ནས་དྲིས་ལན་ཐེངས་ཤིག་ཟེར་ཡ་དེ་དེ་ཡིན་ས་རེད། ད་དེ་ནས་འབྱེད་སྡུད་ཟེར་ནས་ཆ་ལ་སྦྱར་གི་རེད་མ་གཏོགས། འབྱེད་པ་ལ་ད་ང་རང་ཚོ་རྒྱུན་དུ་སྦྱར་དགོས་རེད། དེ་ནས་བསླབ་པ་གསུམ་གང་ཞེ་ན་ཟེར་ཡ་ལོ། རང་ལ། བསླབ་པ་གསུམ་གང་ཞེ་ན། རྣམ་དབྱེ་ཞེས་པ་ནི་གང་ཞེ་ན། ཚིག་ཕྲད་ཞེས་པ་ནི་གང་ཞེ་ན་ཟེར་ནས་དྲི་བ་བཏང་གི་འདུག་འོ་དེ་ལ་ཕར་ཟེར་ནས། བསླབ་པ་གསུམ་གང་ཞེ་ན་ཟེར་ནས། གང་རེད་ཟེར་ཡོང་དུས། འབྱེད་པ་ལ་དབྱེ་གཞི་གང་བཞག་གི་ཡོད། བསླབ་པ་གསུམ་ཟེར་དུས་གང་དབྱེ་གཞི་འགྲོ་གི་འདུག་བསླབ་པ་གསུམ་གང་ཞེ་ན། ལྷག་པའི་བསླབ་པ་ཚུལ་ཁྲིམས། ལྷག་པའི་བསླབ་པ་ཏིང་འཛིན། ལྷག་པའི་བསླབ་པ་ཤེས་རབ་སོགས་སོ་ཟེར་ཡོང་དུས། འོ་དེ་ད་ནི། དེ་ཅེ་ན་ཞེ་ན་ཞེ་ན། ད་རྗེས་འཇུག་ལ་ཏུ་གུ་ཏུ་གུ་རིགས་འདྲ་དང་ནི་དེ་འདྲ་གི། འབྱེད་པ་ལ་སྦྱར་དགོས་ས་ཡོད་ར། འོ་དེ་ནི་སྦྱར་དུས། དེ་ད་ནི། དེ་ནི་འབྱེད་པ་ལ་འགྲོ་ཡ་ཟེར། དེ་གཅིག་སོང་གི་འདུག་ཨ་ན་ཟེར། འབྱེད་པ་ལ་འགྲོ་ཡ་དེ་རེད། དེ་ནས་གདམས་ངག་ལ་འགྲོ་ཡ། རྒྱུ་མཚན་དང་བསླབ་བྱ་སྦྲེལ་ནས་བཤད་ཡ་ཅིག་ཡོད་ཨ་ན་ཟེར་དེ། མཁས་པར་འདོད་ཅེ་ན་ཟེར། ད་སོ་སོ་མཁས་ཡ་ད་ཡང་མཁས་ཡ་ཅིག་ཆགས་གི་འདོད་པ་ཡོད་རེད་ད་ཟེར་གི་ཡོད་ན་ནི། ད་དེ་ནི་རྟག་ཏུ་བརྩོན་འགྲུས་བྱེད་དགོས་སོ་ཟེར་ཡ་འདུག་འོ་དེ་བྱེད་ཡོང་དུས་དེའི་སྐབས་ཀྱི་ད་དེ། ཅེ་ན་ཞེ་ན་ཞེ་ན་གང་ཞེ་ན་དེ། གདམས་ངག་རེད་ཟེར། དེ་གདམས་ངག་གང་ཞིག་རེད་ཕར་དྲི་བ་བཏང་ནས་ཀྱང་། དུས་རྒྱུན་དུ། ཆུ་བོ་ཆེན་པོའི་རྒྱུན་ནང་བཞིན་བར་མ་ཆད་པ་བྱས་ནས་དེ་ནི་བརྩོན་འགྲུས་བྱེད་དགོས་ཡ་དེ། བྱེད་བྱས་ན་དེ་ནི་སོ་སོ་ནམ་ཞིག་མཁས་པ་ཆགས་ཀྱི་རེད་ཟེར་ཡང་། འོ་བ་བཤད་བསྡད་ཀྱི་འདུག་ཨ་ལ་དེ་ད་ནི། གདམས་ངག་ལ་འགྲོ་ཡ་གི་ཅེ་ན་ཞེ་ན་ཞེ་ན། དེ་རང་གྲངས་རེད་འདུག་ཨ་ལ། ད་མི་ལ་དེ་ནི་ང་མཁས་འདོད་ཅེ་ན། མཁས་པ་ཟེར་དེ་ནི་མཁས་པ་ཆགས་ན་བསམ་གི་འདུག་འདོད་ཟེར་ཡ་ནི་བསམ་པའི་དོན་འདྲ་ན། བསམ་ན་དེ་ནི་རྟག་ཏུ་བརྩོན་འགྲུས་བྱེད་དགོས་སོ། ད་སྦྱང་བྱ་གི་ཕྱོགས་ལ་བརྩོན་འགྲུས་བྱེད་དགོས་པ་དེ་བྱེད་མ་དགོས་པ་རེད་དེ་རང་ལ་དེ་ཅི་ཡོང་དུས་དེའི་སྐབས་ཀྱི་དེ་ནི་ཅེ་ན་ཞེ་ན་ཞེ་ན་དེ། གདམས་ངག་ལ་འགྲོ་རྒྱུ་བྱེད། འོ་དེ་ཅི། ད་དེ་ལ་ལན། ད་ལྟ་དེ་ཅེ་ན་ཡིན་པ་ཅེ་ན་ཞེ་ན་ཞེ་ན་ཟེར་གི་གྲངས། ད་ཅིའོ་ཞིའོ་ཤིའོ་ཟེར། དེ་ལ་དེ་ནི་མིང་གི་རྣམ་གྲངས་ཀྱི་ཆ་ལ་འགྲོ་ཡ། གསལ་བྱེད་ལ་འགྲོ་ཡ། རྣམ་གྲངས་གཞན་ཅན་ལ་འགྲོ་ཟེར་ནས་དེ་འདྲའི་ཡང་གསུམ་བཤད་འགྲོ་ཡོད་ས་འདུག་མིང་གི་རྣམ་གྲངས་ལ་འགྲོ་ཡ་དེ། ད་དཔེར་ན། མན་གྱི་མགོ་ཁ་ནས། འཇམ་པའི་དབྱངས་ཞེའོ་ཟེར་ཡོང་དུས་དོན་གཅིག་ལ་མིང་གི་རྣམ་གྲངས་འདྲེན་བྱ་རེད། མན་གྱི་མགོ་ཁ་སྟེ། འཇམ་པའི་དབྱངས་ཞེའོ། མན་གྱི་མགོ་ཁ་ཟེར་ནི་འཇམ་པའི་དབྱངས་རེད། དེ་འདྲའི་ཟེར་རོ་ཟེར་དེ་འདྲའི་གསུང་གི་འདུག་ཟེར་རང་ལ་དེ་ཅི་ཡོང་དུས། དེ་ལ་དེ་ནི་ཟེར་རོ་ཟེར་ཕ་མི་ལ་ལན་རྒྱབ་ཅེས་ཡིན་པ་ང་རང་ཚོས་དེ་བཤད། དེ་ནས་གསལ་བྱེད་ཀྱི་སྒྲ་ལ་འགྲོ་ཡ་དེ། སྒྲིབ་གཉིས་མཐའ་དག་སྤངས་པ་ནི། སྒྲིབ་གཉིས་མཐའ་དག་སྤངས་པའི་གང་ཟག་ལ་དགྲ་བཅོམ་པ་ཞེའོ། རང་། སྒྲིབ་གཉིས་སྤངས་པའི་གང་ཟག་ཟེར་ན་འགྲིག་ས་རེད། སྒྲིབ་གཉིས་སྤངས་པའི་གང་ཟག་ལ། དེ་ནི་དགྲ་བཅོམ་པ་ཞེའོ། གསལ་བྱེད་རང་ལ་གསལ་བོ་བྱས། ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ། ཆ་ཚང་སྤངས་བསྡད་མཁན་གང་ཟག་དེ་ལ་དེ་ནི་དགྲ་བཅོམ་པ། དེ་ནི་ཐེག་ཆེན་མི་སློབ་པ། སངས་རྒྱས། དེའི་གྲངས་དེ་ནི། ས་ལམ་དུ་ཟིན་ན་ང་རང་ཚོ་དོན་གཅིག་འདྲ་དེ་འདྲའི་བཞག་བསྡད་ས་འདུག་འོ་དེའི་གྲངས་དེ་འདྲ་དེ། གསལ་བྱེད་ཀྱི་སྒྲ་གི་ཅིའོ་ཞིའོ་ཤིའོ་འགྲོ་སྟངས་དེ་རེད་སོང་རེད། འདིའི་སྐབས་ཀྱི་རྣམ་གྲངས་གཞན་ཅན་ཟེར་ཡ་དེ། ད་ཡིག་མཁན་ལ་བྱེད་པོ་དང་། སྨྱུ་གུ་ལ་བྱེད་པ་ཞེའོ་ཟེར་ཡ་དེ་དེ་རྣམ་གྲངས་གཞན་ཅན། འདིའི་སྐབས་ཀྱི་རྣམ་གྲངས་གཞན་ཅན་ཟེར་དེ་འདྲའི་བཞག་གི་འདུག་ཅིའོ་ཞིའོ་ཤིའོ་ཟེར་ཡ་དེ། ཡི་གེ་འབྲི་མཁན་ཅིག་ཡོད་ར་དེ་ལ་བྱེད་པ་པོ་དང་། སྨྱུ་གུ་ལ་བྱེད་པ་ཟེར་གི་རེད་ཟེར་ནས་དེ་བྱེད་ཡ་དེ་ལ། རྣམ་གྲངས་མ་འདྲ་གཉིས་ཀྱི་སྡེ་ཚན་བྱེད་དགོས་ར། བྱེད་པ་པོའི་སྐོར་གཅིག་དང་བྱེད་པ་སྐོར་གཅིག་ཁ་ཁ་བྱས་ནས་བྱེད་དགོས་དུས་དེ་ལ་དེ་ནི་རྣམ་གྲངས་གཞན་ཅན་ཟེར། དེ་འདྲའི་བྱེད་དགོས་རེད་ཟེར་རེད། ཁྱེད་ཚང་མ་ལ་ཟེར་དེ་ཁྱེད་རྣམ་པ་འདི་ནང་ལ་ད་ཆ་ ཆ་ཚང་མ་ངེས་ན་འོ་ད། ཤང་ཞིག་ཤེ་བོ་ཤེ་ན་ཞིག་ཤང་ཞིག་ཤེ་བོ་ཤེ་ན་ཞིག་ཤང་ཞིག་ཤེ་བོ་ཤེ་ན་ཞིག་ཟེར་ཡ་དེ་ལ་ནང་གི་སྡེ་ཚན་མ་འདྲ་བ་མ་འདྲ་བ་དེ་འདྲ་ཅིག་ཤེས་ཡ་ཡོད་ས་ཡིན་བསམ་བསམ་ཅིག་ང་རང་ཚོ་ལོ་རབ་འབྲིང་ཡོད་ར་དེ་ནི། བསམ་བློ་དེ་འདྲའི་ཁ་ཤས་ཀྱིས་དེ་བཏང་བྱས་ཅིག་ཁ་ཤས་འོ། ད་འདི་ནང་ལ་སྡེ་ཚན་འདི་འདྲ་ཅིག་ཡོད། འདི་ལ་འདི་ཡིན་བསམ་བསམ་ཅིག་ད་ཁ་ཤས་ཡང་ཆ་ཚང་ངེས་འགྲོ་ར། འོ་དེ་འདྲ་ཅིག་ནི་ལྟ་རྒྱུ་ན་བག་ཆགས་བཞག་འགྲོ་གི་འདུག་ཨ་ན་ཚོ་ང་རང་། ད་དེ་ནི་གང་ལྷག་བསྡད་ཡོད་རེད་ལབ་ན། དེ་ནི་འདི་ནང་ནས། གཅིག་བཞི་བཅུ་གསུམ་ལྷག་སོང་ཨ། གཅིག་བཞི་བཅུ་གསུམ་དེ་ཁ་སང་ངས་ཞུས་ཡ་དེ་དམིགས་བསལ་གྱི་ང་རང་ཚོ་འདིའི་སྐབས་ལ་དེ་ནི། སྐུལ་ཚིག་ལ་འགྲོ་ཡ་གཅིག་གིས། སྐུལ་ཚིག་ལབ་དུས་ག་དུས་ཡིན་ན་མི་ལ་ངག་ནས་ང་རང་ཚོས་གཅིག་གྱིས་ཤོག་སྒྲུབ་ཤོག་ཟེར་ནས་ངག་ཡ་གཅིག་འོ་དེའི་སྒྲ་ལ་འགྲོ་ཡ་གི་གཅིག་བཞི་བཅུ་གསུམ། དེ་གཅིག་དེ་ནས་གྲངས་ཀ་གཅིག་སྟོན་བྱེད་ཀྱི་ཡང་གཅིག་བཞི་བཅུ་གསུམ། རེད་བ། དེ་ནས་སྨོན་ཚིག་ལ་འགྲོ་ཡ། དེ་འདུག་ཨ་ན་ད། ག་འདྲ་བྱས་ནས་དེ་ནས་ང་རང་ཚོས། གཅིག་ཚིག་ལ་འགྲོ་ཡ་དེ་ག་རེ་རེད་ཟེར་ན། དེ་ནི་ཁ་སང་ངས་ཞུས་ཡ་དེ། གཞིག་དེ་ནི་གཞིག་འདྲ་བོ་ཡིན་ན་དེ་ནི་ང་ལ་ཁང་པ་ཞིག་ཡོད། རེད་བ། དེ་ནི་ཅ་ལག་གཅིག་ཡོད། རྒྱབ་ལོགས། ཁང་པ་ཞིག་ལབ་དུས་པ་གི་རྒྱབ་ལོགས་མཐའ་མེད་ཡིན་དུས་ཞིག་སླེབས་དགོས་རེད་བ། དེ་གཅིག་ཅ་ལག་གཅིག་ཡོད་ལབ་དུས་ལ་ཞེས་པའི་མཐའ་མེད། ཡང་གཅིག་ས་ཡོད་མ་རེད། ལ་ཀ་བཞག་ལག་ཡིན་དུས་གཅིག་སླེབས་འགྲོ་གི་འདུག་ཨ། འདུག་ཨ་ལ། འོ་དེ་འདྲ་བྱས་ནས་དེ་ནི། གཅིག་དང་ཞིག་དང་ཤིག་དེ་ཚོ་ལ་དེ་ནི། ད་རྗེས་འཇུག་ལ་གཏུག་གི་གཏུག་གཅིག་ཚིག་ལ་སྦྱར་ན་དེ་འདྲ་ནས་སྦྱར། ལྷག་པ་ནི། སྐུལ་ཚིག་ལ་སྦྱར་ན་དེ་ནི། ལམ་དུ་སྐྱོད་ཅིག་ཟེར་ན། རི་ཁ་རེ་ཡ་སྐྱོད་ཟེར་ན་སོང་ཡི་དོན་དག་ལ་སྐྱོད་ཅིག་ཟེར་དུས་ད་ཡོད་དུས་ཅིག་རང་ལ་ཇ་འཐུང་ཞིག་ཟེར་ཡ་འགྲོ། འཐུང་ཟེར་ཡ་དེ། ཡང་ཅིག་ས་ཡིག་མི་སྤྲོད་ཉིད་དུ་ཡ་དེ་ལ་ཞིག་ཟེར་ཡ། སོང་ཞིག་ཟེར་ཡ་འགྲོ། དེ་འདྲ་ལ་དེ་ནི། ཡང་ཅིག་ཡོད་མེད་ཅི་རིགས་དང་། དེ་ནི་འཐུང་ཞིག་ཞུས་ཤིག་ཟེར་ཡ་འགྲོ། དེ་འདྲའི། ལས་ཀ་གང་ཡིན་ན་དེ་ཞུས་ཤིག་ཟེར་དུས་རྗེས་འཇུག་ས་ཡིག་སླེབས་རེད་བ། དེ་ལ་ཞུས་ཤིག་ཟེར་ནས་སྐུལ་ཚིག་འདྲ་སླེབས་རྗེས། ད་དེ་ནི་བཀྲ་ཤིས་པར་གྱུར་ཅིག་བདེ་ལེགས་སུ་གྱུར་ཅིག་ཟེར་ཡ་འགྲོ། དེ་འདྲ་ལ། དེ་ནི་སྨོན་ཚིག་གི་ཆ་སླེབས་དགོས་འདུག་ན། འོ་དེ། རིགས་འདྲ་དང་། རྒྱ་ཆེ་ན་དེ་ཏག་ཏག་རེད་སོང་ན་དེ་ཡིན་ན་དེ། ད་དེ་ནི་བཀག་ཅིག་ཟེར་རོ་ཟེར་རོ་ཟེར་འདི་ན་འདུག་ཨ། བཀག་ཅིག་ཟེར་རོ་ཟེར་དེ་ལམ་ཁ་བཀག་རེད་ཟེར་ནས་བཤད་གི་འདུག་ཟེར། གསལ་བྱེད་ཀྱི་སྒྲ་ཡིན་འཇོག་ཅིག་བཀག་ཅེའོ་ཟེར་ན་ལམ་ཁ་བཀག་རེད་ཟེར་སོང་ཟེར་ནས་དེ་བཤད་རེད། བཀག་ཅེ་ན་ཟེར་ན་ལམ་ཁ་ཡིན་ན་ཡང་གང་ཡིན་ན་ད་བཀག་མཁན་ཅིག་ཡོད་རབས། འོ་དེ་བར་ཆད་བྱས་ན། འོ་དེ་ལ་བཀག་རེད་ཟེར་ན། ཆུ་ཁོག་ཅིག་ཟེར་ན་ད་ང་རང་ཚོའི་དལ་འགྲོ་ཟེར་ན་ཉལ་འགྲོ་ཟེར་ན་དེ་མངོན་བརྗོད་ནང་ཆུ་ལ་དེ་འདྲ་ཟེར་གི་འདུག་འོ་དེ་མར་ཆུ་འགྲོ་རྒྱུ་དེ་མར་བཀག་ཤོག་ཟེར་ཡ་དེ་ལ་ཁོག་ཅིག་ཟེར། ལྟ་བུ་ཟེར་དུས་ཡར་སྒང་གི་ཀ་ད་པ་དང་ད་དྲག་ཅན་གྱི་རྒྱབ་ལོགས་ཀ་ད་པ། དེའི་ནང་ནས་ཀ་གཅིག་པོ་ལ་དེ་ནས་སྦྱར་ནས་བཀག་ཀྱང་བཀག་ཅིག་བཀག་ཅེས་བཀག་ཅེ་ན་ཆུ་ཁོག་ཅིག་ཟེར་ཏེ། རྗེས་འཇུག་ཀ་རྐྱང་པ་གི་རྗེས་སུ་ཀྱང་ཅིག་ཅེའོ་ཅེ་ན་ཡི་འགྲོ་སྟངས་དེ་བཤད་ནས། དེ་བཞིན་དུ་ལབ་དུས་ད། འདི་རེད་འདུག་ང་རང་ཚོས། ཀ་ད་པ་ད་དྲག་ཅན་ཡིན་ལབ་དུས་ད། ད་ལ་རྗེས་འཇུག་ད་ཡོད་ས་ལ། བཤད་ཀྱང་། སྐད་ཆ་བཤད་ཀྱང་། ཡོད་རང་ལ་ང་རང་ཚོ་བཤད་ཀྱང་མི་ཉན་བཤད་ཀྱང་ཉན་པ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ཆ་བཞག་ཡ་ཡོད་ར། འོ་དེ། ད་འདིའི་གྲངས་དུ་མང་ཤོས་ལྷག་ཅིག་གི་སྒྲ་འགྲོ་གི་ཡོད་ཨ་ང་རང་། བཤད་ཀྱང་། སྐད་ཆ་བཤད་ཀྱང་ཟེར་ཏེ་ད་ཡི་རྒྱབ་ལོགས་ལ་ཀྱང་སླེབས། བཀབ་ཀྱང་ཟེར་གོས་བཀབ་ཀྱང་ཟེར། དེའི་རྒྱབ་ལོགས་ལ་ཀྱང་། ཀ་ད་པ། རྗེས་འཇུག་དེ་འདྲའི་གི་རྗེས་སུ་དེ་ནི། ཐོབ་ཐང་དེ། ད་དེ་ནི་ད་དྲག་ཅན་གྱི་རྒྱབ་ལོགས་ལ། ཡིན་ཀྱང་བསྐུར་ཀྱང་ཆུ་སྐྱུར་ཀྱང་ཟེར་ཡ་འདྲ་འདུག་ཨ་ལ། བསྐུར་ཀྱང་། ཡིན་ཀྱང་ཟེར་ཏེ། ང་རང་ཚོས། ཡིན་པ་རེད་ཟེར་ཡ་གི་ད་ཡིན་མིན་གྱི་སྐད་ཆ་ཅིག་ཡོད་ར། འོ་དེ་ལ་དེ་ནི་ད་ཡ་ད་དྲག་ཡོད་རྒྱུ་ཅིག་ནས་སྦྱར། ཨ་ལ། ད་ཡིན་པ་ཡིན་ཀྱང་རེད་དེ་ཡིན་ན་ཡང་ཟེར་ཡ་གི་ཐ་སྙད་སྦྱར་ན་འགྲིག་གི་རེད། ད་ལྟ་འདིའི་སྐབས་ལ་ཡིན་ཀྱང་། དེ་ནི་དེ་ནང་ལྟར་བྱེད་དགོས་རེད་ཟེར། དེའི་ཅ་གི་གུ་ཅི་ང་ཞའི་ཅང་དང་། ཀ་ཡ་བཏགས་ཀྱ་ང་ཞའི་ཀྱང་གཉིས། དེ་མ་ནོར་བ་བྱེད་ཡ་གལ་ཆེན་པོ་རེད། ན་ལ་པ་པ་ང་ཚོ་དེ་འགྲིག་འདུག་འགྲོ། འདི། ཅང་ཞང་ཆང་གསུམ་སྐབས་ཀྱི་ཅང་དེ། མིང་སྔ་ཕྱི་གཉིས་ཀྱི་བར་རུ་འཕྲོ་མཐུད་ཡ་དང་བསྒྲུབ་བྱ་སྒྲུབ་བྱེད་དང་། བསྟན་བྱ་སྟོན་བྱེད་ཀྱི་ཆ་འགྲོ་དགོས་རེད་ཟེར། ཡ་དེ་ནི་ཅང་ཡང་གསུམ་སྐབས་ལ་དེ་ནི་ཁ་སང་རྗེས་འདེད་ཀྱི་སྒྲ་འགྲོ་དགོས་ཡོད་དེ། པ་པ་འགྲིག་གི་རེད་ན་ང་རང་ཚོས་ཡིན་ཀྱང་ཟེར། འདིའི་སྐབས་ལ་ཡི་གེ་བསྐུར་ཀྱང་ཟེར་ཏེ། ཡི་གེ་བསྐུར་ཀྱང་དེ་ནི་འཕྲོ་ཡོད་པ་རེད་ཟེར། དེ་གཅིག་ནས་སྦྱར་ཡོང་དུས། ད་དྲག་ཅན་གྱི་རྒྱབ་ལོགས་ལ་ར་ཡི། རྗེས་སུ་ཡང་འཇུག་ད་དྲག་ཐོབ་དེ་ས་དེས་ཀྱང་། བསྐྱུར་ཀྱང་ཟེར་ཏེ་ལ་ཡི། རྗེས་འཇུག་ལ་ཡི་རྒྱབ་ལོགས་ལ་ད་དྲག་ཅན་ཐོབ་ས་ལ་ཀྱང་ཟེར། ཆུ་བསྐྱུར་ཀྱང་ཟེར་ཏེ་ང་རང་ཚོས་དེ་ནས་རྫིང་བུ་འདྲ་བོ་བཟོ། དེའི་ནང་ལ་ཕར་ཆུ་དྲངས། ཡང་ཆུ་བྱུག་པ་ལ་བསྐྱུར་ཟེར་གི་འདུག་ཨ། དེ་བྱེད་པ་པོ་དང་འབྲེལ་བའི་བྱ་ཚིག་ཟེར། ད་དེ་གཞུག་མ་རྟགས་འཇུག་ནང་སླེབས་འོང་རེད། དེ་ཅི་ཡོང་དུས་ད་སྒང་ལ་དེ་ནས་ད་དྲག་ཡོད། དེ་ནས་ག་ད་བ་དང་ད་དྲག་ཅན་ལ་ཀྱང་ཐོབ་ཟེར་ཏེ་དེ་རེད། རིགས་འགྲེ། ད་བུ་རིགས་འགྲེ་ཟེར་ཏེ་དེ་ལ་དེ་ནས་རྒྱུ་མཚན་ཡང་སྒང་སུ་ལ་རིགས་འགྲེ་བྱེད་དགོས་རེད། གཅིག་གཅིག་ད་གཅིག་ཤེས་ཀུན་གྲོལ་གྱིས་ནི་ཡང་རྒྱག་དགོས་རེད་གསུངས་རེད། དོན་དག་རྡོག་རྡོག་དེ་རེད་འདུག་ཨ་ནི། ས་མཐའ་དམིགས་བསལ་ཞེས་མ་གཏོགས། ས་ཡི་མཐའ་རྟེན་ཅན། ལ་ནི་ས་རྗེས་འཇུག་ཅན་ཡང་འཇུག་ཅན་ལ། དམིགས་བསལ་རེད། ག་རེ་དམིགས་བསལ་རེད། རྒྱབ་ལོགས་ལ་དེ་ནི། ཡིན་པ་ཅི་ན་ཞེས་ཐོབ་གི་རེད་ཟེར། ཤ་འགྲེང་བུ་ཤེ་ས་ཞེ་ཞེས། ཡིན་ན་ཡང་དེ་ནི་ཁ་སང་ཞུས་པ་དེ་ང་རང་ཚོའི་སེམས་ལ་ཧ་གོ་མི་གོ། ཤེས་སོང་ཤེས་མ་སོང་ཟེར་དེ་འཁྲུལ་འགྲོ་གི་འདུག་མ་གཏོགས་གང་གི་དེ་གསལ་བཤད་བྱེད་བྱེད་དང་ངོས་འཛིན་བྱེད་བྱེད་ལ་ཆགས་ཐུབ་གི་མེད་ཡིན་ས་རེད། ད་དབང་པོ་རབ་འབྲིང་ཐ་གསུམ་ཡོད་རང་ལ་རབ་ཏུ་སོ་ད་མཁྱེན་འགྲོ་དགོས་ཀྱི་རེད། ཡིན་ན་ད་ཐ་མ་དེ་ཚོ་དེ་ནི་དེ་འདྲའི་གི་འཁྲུག་ཡག་གི་ཉེན་ཁ་འདུག་བ། དེའི་མཚམས་ལ་དེ་ནི་དམིགས་བསལ་གི་ཞེས་བྲི་ཡ་རེད་ད་སོང་། ཞ་འགྲེང་བུ་ཞེ་ས་ཞུ་ཞེས་ག་བྲི་དགོས་རེད། ཞ་འགྲེང་བུ་ཞེ་ས་ཞུ་ཞེས་ཟེར་ཡ་དེ། དམིགས་བསལ་གྱི་ས་རྗེས་འཇུག་ཡང་འཇུག་ཡོད་ས་ལ་བྲི་ཡ་རེད་སོང་། འོང་དེ་སོང་། མ་གཏོགས་ཟེར་ཡ་གི་དེའི། གཏོགས་ཟེར་ཡ་གི་གཅིག་འདུག་ཨ་ནི། དེ་འདྲའི་གྲངས་ལ་ཁ་ཤས་ཀྱིས་རྒྱན་ཚིག་ཟེར་གི་རེད། འོ་དེའི་གྲངས་དེ། ད་དེ་ག་རེ་ཟེར་ན། དེ་མ་ཡིན་པ། དེ་ནི་ས་གི་རྒྱབ་ས་རྗེས་འཇུག་ཡང་འཇུག་ཅན་རྒྱབ་ལོགས་ལ་ཤིང་དང་ཤེའོ་དང་ཤེ་ན་དང་ཤིག་འོ་དེའི་བཞི་ཀ་དེ་ཐོབ་ཐོབ་པ་རེད་ད་གསུངས་འདུག་ཨ་ནི། ཞེས་པ་ས་མཐར་ཚིག་ཕྲད་དམིགས་བསལ་ཞེས་མི་སྦྱོར་བ། ཞེས་སྦྱོར་དགོས་པའི་དཔེ་ནི་ཟེར། ད་ས་ཡི་མཐའ་རྟེན་རྗེས་འཇུག་ཡང་འཇུག་ཅན་གྱི་ཚིག་ཕྲད་ལ་དམིགས་བསལ་གྱི་ད་དེའི་ཞེས་མ་སྦྱར་གྱིས་ཞེས་སྦྱར་དགོས་ཡག་གི་དཔེ་ག་འདྲ་རེད་ཟེར་ན། ཆོས་ཤེས་ཞེས་ཟེར་རོ། ཆོས་ཤེས་ཟེར་ཏེ་འདིའི་སྐབས་ཀྱི་ཆོས་ཟེར་ཏེ་ཡོད་པ་དང་དོན་གཅིག་ཡིན་པའི་ཆོས་མ་ཡིན་པ་ང་རང་ཚོ་དམ་པའི་ཆོས། འོ་དེ། དེ་ནི་ཆོས་ཟེར། དམ་པའི་ཆོས། འོ་ད་དམ་པའི་ཆོས་དེ་ནི། ང་རང་ཚོས་སྒྲུབ་པ་ཉམས་ལེན་བྱས་ནས་ཤེས་རེད་ད་ཟེར། ཤེས་ཟེར་ཡ་དང་རྒྱས་ཟེར་ཡ་དང་། དེ་དང་དེ་གཅིག་པ་རང་ལ་དེ་ཤེས་རེད་ཟེར་ནས། དེ་འདྲའི་ལབ་ཀྱི་ཡོད་རེད། དེ་ཅི་ཡོང་དུས་ད་ལྟ། ཤེས་ཟེར་ཡ་གི་རྗེས་འཇུག་ས་གི་རྒྱབ་ལོགས་ལ་ཞེས་བཞག་འདུག་ཨ་ནི། ཤེས་བྲིས་ཡོད་མ་རེད། འོ་དེ་དམིགས་བསལ་ཡིན་པའི་དཔེ་བརྗོད་རྟགས་དེ་འདྲའི་བཞག་རེད། ཟེར་རོ་ཟེར་དེ་འདྲའི་ད་ནི་གསུངས་བསྡད་ཀྱི་འདུག་ཟེར། བྱེད་སྟངས་ཟེར་ཟེར་ཡ་དེ་ང་རང་ཚོའི་མངོན་པ་དེ་ཚོའི་ནང་ལ་ལོ་གྲངས་ཟེར་གསུམ་དེ་ཟུར་ཟ་གི་ཚིག་དང་དེ་འདྲའི་རེད་ཟེར། ཨ་ཅིག་དེ་འདྲའི་ལབ་བསྡད་ཀྱི་འདུག་ཡིན་མིན་ད་རུང་བརྟག་དཔྱད་བྱེད་ཡ་རེད་འདུག་ད་ལྟ་འདིའི་སྐབས་ལ་ཟེར་ཟེར་ཡ་དེ་ད་རེད་དང་ཡིན་བཤད་ཀྱི་འདུག་ཟེར་ཡ་དེ་གཏན་འཁེལ་བྱས་ཏེ་ཟེར་གྱི་ཡོད་རེད། ད་ནང་ཡང་པ་པ་ང་རང་ཚོ་དེ་འདྲའི་ཟེར་གྱི་འདུག་ལྟ་བུ་ཟེར། ད་ཤིང་ཤིག་ཤེའོ་ཤེ་ན་ཐོབ་ཟེར་ཡ་དེ། ཤིང་དང་ཤིག་དང་ཤེའོ་ཤེ་ན། ཐོབ་ཀྱི་རེད། སུ་ལ་ཐོབ་ཀྱི་རེད། ས་རྗེས་འཇུག་དང་ཡང་འཇུག་ཅན་གྱི་རྒྱབ་ལོགས་ལ་ཐོབ་རེད་ཟེར་ནས། འོ་ད་ལྟ་དངོས་སུ་མ་གསུངས་བཞག་རེད། ད་ལྟ་འདི་ཐོབ་ཟེར་ཡ་གི་ཨ་སྔོན་འཇུག་ཅན་དེ། གཞི་ད་ལྟ་བ་ནང་མ་འོངས་པ་ལ་སྦྱར་འགྲོ་གི་འདུག་ཨ་ནི། ཞེས་པ་བཞིན་ས་མཐར་ཤིང་སོགས་བཞི་ཐོབ་པའི་དཔེ་ནི་ཟེར། ད་དེ་སོང་ཡ་དེ་བཞིན། བཞི་ལ་དམིགས་བསལ་རེད། དེ་མ་ཡིན་པ་ལ་དེ་ནི་ས་ཡི་མཐའ་རྟེན་ཅན་ལ་དེ་ནི་ཤིང་སོགས་བཞི་ལབ་དུས། ཤིང་སོགས་བཞི་ལབ་དུས་རྒྱབ་ལོགས་ལ་ག་ཚོད་ཡོད་རེད། ཤེའོ་ཤེ་ན་ཤིག་མཉམ་དུ་བསྡོམས་པའི་བཞི་པོ་དེ། དེ་ནི་ས་རྗེས་འཇུག་ཡང་འཇུག་ཅན་གྱི་རྒྱབ་ལོགས་ལ་ཐོབ་ཡག་གི་དཔེ་དེ་ག་འདྲ་རེད་ཟེར་ན། ཅིའི་ཤིང་། ཅིའི་ཤིག་ཅིའི་ཤེའོ། ཅིའི་ཤེ་ན། ལྟ་བུ་ཟེར། འོ་དེ་འདྲའི་བཞག་གནང་འདུག་ཨ་ནི་ཟེར་ཅི་ཡོང་དུས་ཅིའི་ཤིང་ཟེར་ཏེ་ལས་ཀ་ཅི་རེད་ཟེར། ཅིའི་ཤིག་ཟེར་ཏེ་ལས་ཀ་བ་དེ་ད་ཅིའི་ཤོག་ཟེར་ནས་སྐུལ་ཚིག་ཅིའི་ཤེའོ་ཟེར་ནས་ལས་ཀ་ཅི་རེད་ཟེར་གི་འདུག་ཟེར། ཅིའི་ཤེ་ན་ཟེར་ནས་ལས་ཀ་ཅི་རེད་དེ་འདྲའི་ལབ་ན་ཟེར། ལྟ་བུ། འོ་རེད་དེ་ཡང་ད། གོང་གི་བཞིའོ་དང་ཅིའོ་དང་ཤེའོ་རྣམས་ཟེར་རོ་ཞེས་པའི་དོན་དང་། ཡ་གང་ལ་ད་ཅི་ང་ཚོས། ཐོག་མ་ཐོག་མ་ལ་དེ་ནི་བཞིའོ་ཟེར་ན་དེའི་འཕྲོ་ལ་ཅིའོ་ཟེར་ན་དེའི་འཕྲོ་ཐ་མ་ལ་ཤེའོ་ཟེར་ན། འོ་དེའི་གྲངས་དེ་ཟེར་རོ་ཞེས་པ་དང་དོན་དག་གཅིག་པ་རེད་སོང་རེད་ཤེས་སོང་ཨ་ན། ཟེར་རོ་ཞེས་པའི་དོན་དང་། ད་འདི་ག་རེ་ཟེར་ན། གོང་གི་ཞེའོ་ཇེའོ་ཤེའོ་རྣམས་ཟེར་རོ་ཞེས་པའི་དོན་དང་གཅིག་པ་རེད་ཟེར། དོན་དང་ཟེར་ཏེ་དོན་དང་གཅིག་པ་རེད་ཟེར། ད་ག་རེ་དོན་དང་། ཟེར་རོ་ཞེས་པའི་དོན་དང་གཅིག་པ་རེད་ཟེར། ཞེའོ་དང་ཇེའོ་དང་ཤེའོ་དང་ཟེར་རོ་ཞེས་པ་དོན་གཅིག་འདྲ་བོ་རེད་དེ་སོང་། ད་འོག་ལ་དེ་ནི་ཞེ་ན་དང་ཅེ་ན་དང་། ཤེ་ན་རྣམས་སེར་སྣ་ཞེས་པའི་དོན་ཡིན་ཟེར། ད་ཞེ་ན། ཅེ་ན། ཤེ་ན་ཟེར་ཏེ། ཟེར་ན་ཟེར་ནས་ང་རང་ཚོ་དྲི་ཚིག་ཅིག་ཡོད། འོ་དེ་དང་དོན་གཅིག་རེད། ཡ་གོང་གི་ཞེའོ་ཇེའོ་ཤེ་རོ་ཟེར་ཏེ། ཟེར་རོ། ལབ་བོ། བཤད་དོ། བརྗོད་དོ། གསུངས་སོ་ཟེར། འོ་དེའི་གྲངས་དེ་དོན་གཅིག་རེད། འདི་ཞེ་ན་ཅེ་ན་ཤེ་ན་དེ་ཟེར་ན། ལབ་ན། བརྗོད་ན། བཤད་ན་ཟེར་ན་འོ་དེའི་གྲངས་དེ་དོན་གཅིག་རེད། ད་སོང་དེ་སོང་འདུག་ཨ་ལ། འོན་ཀྱང་ཁ་ཅིག་ལྷན་སྐྱེས་སོགས། མིང་གི་ཆ་དང་མ་ནི་སྐྱེས་ཟེར། དེ་རང་ནི་དེ་བཞག་གི་ཡིན་ད་ལ། དེ་ང་ཚོ་གོ་གི་མི་འདུག་ཡག་པོ་ཅིག་ཁྱེད་རྣམ་པས་གོ་གི་ཡོད་ཀྱི་མ་རེད་དེ། འོན་ཀྱང་། ཡིན་ན་ཡང་ཟེར་ད། ཡིན་ན་ཡང་ཟེར་ཡག་མི་མཐུན་པའི་ཚིག་རྒྱན་དང་། རྣམ་པར་བརྟག་པའི་ཚིག་ཟེར་གི་རེད་དེ། རྣམ་པར་བརྟག་དགོས་ཡ་བརྟག་དཔྱད་བྱེད་དགོས་ཡ་དང་། ད་སྔ་ཕྱི་མི་མཐུན་པ་དེ་ག་རེ་ཟེར་ན། ཡ་གོང་ལ་དེ་ནི་གཅིག་ཞིག་ཤིག་ཟེར་ཡ་དེ་གང་མང་མང་ཅིག་ཡ་གོང་སོང་སོང་ཨ་ཟེར། དེ་ཡིན་སོང་དུས་ཚང་མ་ཅིག་ཚིག་ཕྲད་ཅིག་ཡིན་ན་བསམ་བསམ་གི་དེ་འདྲའི་དོགས་པ་བྱེད་མཁན་ཅིག་དང་། ད་དེ་ནི་གཅིག་ཞིག་ཤིག་ཡོད་དུས། ཨ་ནི་མིང་གི་ཆ་ཡིན་རྒྱུ་དེ་ཚིག་ཕྲད་ར་འཁྲིག་བསྡད་མཁན། ཚིག་ཕྲད་ཡིན་ན་ཡང་མིང་གི་ཆ་ལ་ཕར་འཁྲིག་བསྡད་མཁན་དེ་འདྲའི་ཡོང་སྲིད་ཀྱི་རེད། ད་དེ་ནི་ང་རང་ཚོས། དེ་གཉིས་མ་ནོར་ན་དཔེ་གལ་ཆེན་པོ་རེད་ཟེར་ནས། ག་རེ་མ་ནོར་ན། ད་མིང་གི་ཆ་ཡིན་རྒྱུ་གི་འདི་འདྲའི་གི་ཁ་ཅིག་ཟེར་ཡ་དང་ལྷན་ཅིག་ཟེར་ཡ་དང་། དེ་ག་རེ་འདིའི་སྐབས་ཀྱི་ད་ཅི། གོང་ནས་ཡར་སོང་ཚར་རྒྱུ་གི་དེའི་གཅིག་དང་། སོང་གི་མ་རེད་སོང་རེད། ག་རེ་ཟེར་ན། དེ་མིང་གི་ཆ། ཁ་ཅིག་ཟེར་ཡ་དེ་ང་རང་ཚོའི་དཔེ་ཆ་ནང་གང་མང་མང་ཡོད་རེད། ཁ་ཅིག་ཟེར་ཡ་དེ་ཁ་ཤས་ཟེར། ད་མཁས་པ་ལ་ལ་གིས་ཟེར་ཡ་འདྲ་བ་དེ་འདྲའི་ལ་ཁ་ཅིག་ཟེར་ཡ་དེ་འདྲའི་གི་ཆ་སྦྱར་གི་འདུག་བ། དཔེ་ཆ་ནང་ལ་ཁ་ཅིག་ན་རེ། ཁོ་ན་རེ། གཞན་ཡང་ཟེར་ཡ་འདྲ་བ་དེ་འདྲའི་སྦྱར་བསྡད་ས་ཡོད་རེད། དེའི་སྐབས་ཀྱི་དེ་ནི་ཁ་ཅིག་ཟེར་ཡ་ལ་ལ་ཟེར་ཡ་དང་འགའ་ཞིག་ཟེར་ཡ་འདྲ་བ་དེ་འདྲའི་གོ་དགོས་རེད་གསུངས་འདུག་བ། དེའི་སྐབས་ཀྱི་གཅིག་ཟེར་ཡ་དེ་སྐུལ་ཚིག་སྨོན་ཚིག་གཅིག་ཚིག་དེ་འདྲའི་གི་ཆ་བཤད་གི་ཡོད་མ་རེད། མིང་རྐྱང་པ་གི་ཆ་གཅིག་རེད། ལྷན་ཅིག་ཟེར་ཡ་དེ་དེ་དང་མཉམ་དུ་ཟེར་ཡ་དེ་གོ་གི་རེད་མ་གཏོགས། ཡ་གོང་གི་སྐུལ་མ་བཏང་ཡ་གི་སྐུལ་ཚིག་སྨོན་ལམ་རྒྱབ་བྱེད་ཀྱི་ཚིག་གྲངས་ཀ་གཅིག་སྟོན་བྱེད་དེ་འདྲའི་ཅི་མ་རེད་གསུངས། ལྷན་ཅིག་མིང་གི་ཆ་དང་མ་ནོར་སྐྱེས་ཟེར་ཡ་དེ། འོ་འདིའི་ཁ་ཅིག་དང་ལྷན་ཅིག་དང་ད་འདིའི་འོག་ལ་མང་པོ་ཡོད་རེད་ད་རུང་། འོ་དེའི་གྲངས་དེ། ཡ་གོང་གི་ཚིག་ཕྲད་ཀྱི་ཆ་གི་གཅིག་ཞིག་ཤིག་གསུམ་གི་དེ། དེ་ཡང་མི་མཚུངས་རེད་ད། དེ་མ་ནོར་ན་དཔེ་གལ་ཆེན་པོ་རེད། སྐྱེས་ཟེར་ཡ་དེ་གཅེས་སྤྲས་བྱེད་དགོས་ཡ། གལ་ཆེན་པོ་འཛིན་དགོས་ཡ། སེམས་ལ་དོན་ཆེན་པོ་ཡིན་པ་བསམ་དགོས་ཡ། འོ་དེ་རེད་གསུངས་ནས། འདི་སྐྱེས་ཟེར་ཡ་དེ་དེ་གོ་དགོས་རེད་གསུངས་ནས། གལ་ཆེན་ཡིན་པ་དང་དོན་ཆེན་ཡིན་པ་རྩ་ཆེན་ཡིན་པ། དེ་གཉིས་འཁྲུག་སོང་ན་དེ་ནི་ཚིག་ཕྲད་དང་མིང་གི་ཆ་གཉིས་འཁྲུག་འགྲོ་གི་རེད། ང་རང་ཚོ་དཔེར་ན་རྒྱལ་སྲིད་ཀྱི་ད་དེ་ཁ་སང་ངོ་མ་ཞུ་ཡ་དེ་རྒྱལ་སྲིད་དང་རྒྱལ་ས་གཉིས་ཀ་ཕར་འཁྲུག་སོང་ར། དེ་དཔེ་དེ་ཁ་ཁ་ཆགས་དེ་རེད། འོ་དེ་དེ་ནི་མ་ནོར་ན་དཔེ་གལ་ཆེན་པོ་རེད་གསུངས། ཞེས་པ་འོན་ཀྱང་ཁ་ཅིག་དང་ལྷན་ཅིག་དང་ཆབས་ཅིག་དང་ཐབས་ཅིག་དང་སྟབས་ཅིག་དང་སྐབས་ཅིག་སོགས་མིང་གི་ཆ་ཤས་ཡིན་ཀྱང་ཚིག་ཕྲད་མིན་པས་དེ་འདྲ་དང་མ་ནོར་བར་བྱེད་པ་ཤིན་ཏུ་གཅེས་སོ་གསུངས། གོ་སོང་ལ་ད་དེ་འདྲའི་ད་གོ་ཡོད་མེད་ཧ་གོ་མི་འདུག་ད་དེ་ཅི་ཡོང་དུས་ག་རེ་ཟེར་ན། ཁ་ཅིག་ཟེར་ཡ་དང་འདི་ནང་ལྷན་ཅིག་ཟེར་ཡ། ཆབས་ཅིག་ཟེར་ཡ། ཐབས་ཅིག་སྟབས་ཅིག་སྐབས་ཅིག་ཟེར་ཡ་དེ་ཚང་མ་མིང་གི་ཆ་ཤས་རེད་ད་ཟེར། དེའི་རྒྱབ་ལོགས་ཀྱི་གཅིག་དེ། འོ་དེ་ཅི་ཡོང་དུས་གོང་གི་ཚིག་ཕྲད་དང་མ་མཚུངས་པ། དེ་ཚིག་ཕྲད་མ་ཡིན་པ། ད་དེ་འདིའི་སྐབས་ཀྱི་གཅིག་ཟེར་ཡ་དེ། འོ་དེ། གོང་གི་ཚིག་ཕྲད་དང་དེའི་མིང་གི་ཆ་ཤས་ཡིན་རྒྱུ་གི་གཅིག་གཉིས་མ་ནོར་བ་བྱེད་པ་དེ་ཤིན་ཏུ་གལ་ཆེན་པོ་རེད་གསུངས། དེ་གསུངས་རེད་ཟེར་ནས། ད་ཡར་གོང་ལ་ཁ་ཅིག་དང་ལྷན་ཅིག་ད་ཅི་ཞུས་ཚར་རེད། ཆབས་ཅིག་ཟེར་ཡ་དེ། སྔ་ཕྱི་གཉིས་ཀྱི་ནས་ཡོང་དགོས་རེད་ཟེར་ནས། ཆབས་ཅིག་ཟེར་ཡ་དེ་ད་མི་སྐད་ཆ་བཤད་མཁས་ཡ་དེ་ཚོ་གི་དེ་ནི་ཆབས་ཅིག་ཟེར་ཡ་དེ། སྔ་མ་བཤད་རྒྱུ་དང་ཕྱི་མ་བཤད་རྒྱུ་གཉིས་སྔ་ཕྱི་སྦྱར་ནས། དེ་དང་ཆབས་ཅིག་ཏུ་ལབ་དུས་དེ་སྒྲ་དེ་གི་གོང་ལ་ག་རེ་བཤད་ཡོད་པ་དེ་དང་དེ་འོག་ནས་ད་ཁོ་བཤད་ཡ་དེ། གོང་ལ་བཤད་ཚར་རྒྱུ་གི་འདས་པའི་སྐད་ཆ་དང་ད་འོག་ནས་བཤད་ཡག་གི་མ་འོངས་པའི་སྐད་ཆ་གཉིས་མཉམ་དུ་བསྡོམས། དེ་དང་ཆབས་ཅིག་ཏུ་ཟེར་དུས་སྟེང་འོག་གཉིས་ཀ་མཉམ་དུ་ཟེར་ཡ་དེ། འོ་དེ་ཆབས་ཅིག་ཟེར། ད་ཅི་ནི་གོང་གི་ལྷན་ཅིག་ཟེར་ཡ་དེ་སྤྱིར་བཏང་གི་སྟེང་འོག་བཤད་ནི་བཤད་ཡོད་མ་རེད། ཚང་མ་མཉམ་དུ་ཟེར་ཡ་དེ་ལ་ལྷན་ཅིག་ཟེར་ནས་བཤད་ཡ། འོ་དེ་འདྲ་གི་ཁྱད་པར་ཡོད་རེད་ཟེར། ཐབས་ཅིག་ཟེར་ཡ་དེ། དེ་ང་རང་ཚོས་ཐབས་ཅིག་ཟེར་ཡ་དེ་གཙོ་བོ་དང་འཁོར་མཉམ་དུ་ཟེར་ཡ་དེ་ཡོད་ར་ལ། བླ་མ་དང་སློབ་མ་གཙོ་འཁོར་མཉམ་དུ་ རྒྱལ་པོ་དང་བློན་པོ་གཡོག་འཁོར་མཉམ་དུ་ཟེར་ཡ་འདྲ། དེ་ལ་ཐབས་གཅིག་ཏུ་ཟེར་ཡ་འདྲ་འདུག་བ། འོ་དེ་ཐབས་གཅིག་ཏུ། དེ་ལ་ཐབས་གཅིག་ཟེར་ཡ་དེ་དཔེ་ཆ་སྔོན་མ་གི་ནང་ལ་ཐབས་གཅིག་ཟེར་ནས་ཀ་ཅ་གི་གུ་ག་ལ་གཅིག་བྲིས་ཡོད་ས་ཡོད་ར། ད་ནི་ཡིན་ན་འདི་ག་ལ་ང་རང་ཚོ་ཐབས་གཅིག་ཟེར་ནས་བྲིས་འདུག་སྟབས་གཅིག་ཟེར་ཡ་དེ་འདི་སྟབས་གཅིག་ཟེར་ཡ་དེ་གོ་སྐབས་དང་རྒྱུ་མཚན་གཅིག་ལ་བརྟེན་ནས་ཕར་སོ་སོ་གི་བྱ་བྱེད་དགོས་ཡ། སྟབས་གཅིག་ཟེར་དུས་དེའི་གོ་སྐབས་དང་བསྟུན་ནས་ཟེར་ཡ་ནོ། ཤེས་སོང་བ་ནི་བཟོ་དེ་ལ་གོ་གི་རེད་གསུངས། སྟབས་གཅིག་ཟེར་ཡ་དེ། སྟབས་གཅིག་གོ་སྐབས་དང་རྒྱུ་མཚན་དེ་ལ་བརྟེན་ནས་ཟེར་ཡ་དེ་ལ་སྟབས་གཅིག་ཟེར། མཁྱེན་སོང་ང་ལ་ང་རང་ཚོ་འོ་དེ་འདྲ་གཅིག་ལ་གོ་ན་བདེ་བོ་ཡོད་རེད་གསུངས་ནས། སྐབས་གཅིག་ཟེར་ཡ་དེ་ད་ཧ་གོ་རང་ལ་ད་སྐབས་གཅིག་ལ་དེ་ནི་ད་ང་ཚོ་འདྲ་བ་ན་ད་ལྟ་དེ་ནི་རིག་གནས་སྦྱང་དེ་ལས་གང་རེད་དེ་རེད་ལ། ད་སོ་སོ་གི་རྒྱུན་དུ་ཞུ་ཡ་དེ་དེ་ནི་སེམས་ཤུགས་དེ་ནི་བརྟན་པོ་ཡོད་ནས་དཀའ་ལས་རྒྱག་དགོས་བསམ་ནས་བྱེད་ཡོང་དུས། དེ་སྐབས་གཅིག་མ་ཡིན་པ་ཁོ་མཐར་ཐུག་ནས་སོ་སོ་གི་སློབ་སྦྱོང་ཡག་པོ་བྱས་ནས་དེ་ནི་ང་རང་ཚོའི་མི་ལ་ཕར་དེ་ནི་སོ་སོ་རང་རང་མགོ་ཆོད་པ་ཙམ་མ་ཡིན་པ་མི་ལ་ཡང་ད་རུང་ཕར་བཤད་ཡག་གི་སྤོབས་པ་དང་ལྡན་པ་ཅིག་དགོས་ཀྱི་ཡོད་ཡིན་བསམ་འདུག་བ་ལ། དེ་བྱེད་ཡོང་དུས་དེ་ལ་དེ་ནི་སྐབས་གཅིག་ལ་སུམ་རྟགས་དང་རྩིས་དང་སྨན་སྦྱང་བ་ཙམ་མ་རེད། སྐབས་གཅིག་ཡོད་དུས་གནས་སྐབས་ཙམ་ཟེར་དགོས་རང་ལ། འོ་སྐབས་གཅིག་ཟེར་ཡ་དེ་གནས་སྐབས་ཙམ་ལ། ད་ཁོ་རྒྱུན་དུ་སྦྱང་བ་དེ་ལ། དེ་ནི་སྐབས་གཅིག་ཟེར་གི་མ་རེད། ད་ལྟ་སྐབས་ད་ལྟ་འདིའི་སྐབས་དེ་ལ་སྐབས་གཅིག་ལ་ངས་ང་རང་ཚོའི་སྐད་ཆ་ནང་འདུག་ལ། སྐབས་གཅིག་ལ་ངས་མཚན་ཉིད་སྦྱངས་རེད། སྐབས་གཅིག་ལ་སྨན་སྦྱངས་རེད། རྩིས་སྦྱངས་རེད། སུམ་རྟགས་སྦྱངས་རེད་ཟེར་ཡ་དེ་དུས་སྐབས་གཅིག་ལ་ཟེར་ཡ་དེ་བསྡུས་བཞག་རེད་ཟེར། མཁྱེན་སོང་ཨ་ནི། མིང་གི་ཆ་རེད་འདི་ན་དེའི་གྲངས་དེ། འོ་དེའི་གྲངས་ཀྱི་མིང་གི་ཆ་ཤས་ཡིན་འཇོག་གི། མིང་གི་ད་འདིའི་སྐབས་ལ་དེ་ནི་ཁ་ཤས་འགྲིག་གི་རེད། ལྷན་ཅིག་ལབ་དུས་ལྷན་ཁོ་རང་མིང་གི་ཆ་ཤས་དེ་ཟེར་གོ་མ་རེད། རྒྱབ་ལོགས་ཀྱི་གཅིག་གཅིག་གཅིག་ཟེར་ནས་འགྲོ་བསྡད་ཀྱི་འདུག་ཆ་ཤས་ཆ་ཤས་ཟེར་ཡ་དེ། ད་དེ་ཡ་ལྷན་ཞེས་པ་གི་མིང་གི་ཆ་ཤས་གཅིག་ཟེར་ཡ་དང་ཁྱབ་ཞེས་པ་གི་མིང་གི་ཆ་ཤས་གཅིག་ཟེར་ནས་སླེབས་བསྡད་ཀྱི། འོ་དེའི་མིང་གི་ཆ་ཤས་ཡིན་འཇོག་དེ། དེ་དང་གང་ལ་ང་རང་ཚོས་དེ་ལྟར་གྱིས་ཤོག་སྒྲུབ་ཤོག་དེ་ནི་ཟེར་ཡ་གི་དེའི་ཞིག་དེའི་གྲངས་དེ་ནི་མ་ནོར་ན་ཡག་པོ་རེད་ཟེར། གང་མ་ང་ཚོས་ད་ཅི་ཁོང་གི་ཡར་སྒང་ལ་སོང་མ་ཐག་པ་དེའི་གྲངས་དེ་ཚིག་ཕྲད་རེད་དེ་རེད་ཟེར། ང་རང་ཚོས་ཕར་སྦྱར་བྱེད་ཀྱི་སྦྱར་ས་རེད་དེ་རེད། ད་ལྟ་འདི་ཁོ་རང་སྦྱར་ས་འདྲ་བོ་རེད་དེ་རེད་ཟེར། སྒྲ་གཅིག་པ་ཡི་གེ་གཅིག་པ་ཡིན་ན་དོན་ཁ་ཁ་འགྲོ་བསྡད་ཀྱི་འདུག་ཨ་སོང་། དེ་མ་ནོར་བ་ཞིག་ཡག་པོ་དཔེ་གལ་ཆེན་པོ་རེད་སོང་། མཁྱེན་སོང་ཨ་ནི། དེ་རང་ནི་དེའི་བར་ནི།